ཨ་རིའི་གཞུང་ཐུགས་རྗེ་གནང་། ཨ་རིའི་གཞུང་ཐུགས་རྗེ་གནང་། ཨ་རིའི་གཞུང་ལ་ཐུགས་རྗེ་གནང་། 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 ཨ་རིའི་གཞུང་ལ་ཐུགས་རྗེ་གནང་ཞུ་ཡིན། ཨ་རིའི་གཞུང་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡ་ཁྲིམས་འཆར་དེ་ཁྲིམས་སུ་འགྱུར་བ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། The law is important for us in the sense that US is the only country that has a law on Tibet since 2002 that has been amended to US Tibet Support and Policy Act of 2020. དུས་ཆེན་འདིའི་ཐོག་ནས་ཨ་ནི་ངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་ཨ་ནི་གྲོས་ཚོགས་འཐུས་མི་རེད། ཨ་རིའི་གཞུང་རེད། ཨ་རིའི་མི་མང་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་རྒྱབ་སྐྱོར་དྲང་བདེན་ལ་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་ནི་ཞུ་འདོད་བྱུང་། ད་ཨ་རི་ནས་ཨ་ནི་འདི་འདྲའི་མཚན་རྟགས་བསྐྱོན་འདི་འདྲའི་བྱེད་དུས་ཙམ་པ་ལ་ད་འུ་ཚོ་བོད་སྤྱི་པའི་དོན་དག་ལ་འདི་འདྲའི་རྒྱབ་སྐྱོར་གནང་དུས་ཙམ་ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེན་པོ་རེད་ད། ད་ལྟའི་བར་ལ་ད་འཛམ་གླིང་ནང་རྒྱལ་ཁབ་སུ་གང་ཅིག་གིས་ད་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཅིག་མ་གཏོགས་པའི་བོད་དེ་སྔ་མ་ནས་རང་བཙན་ཡིན་པ་རྒྱ་མིའི་ཆ་ཤས་མ་ཡིན་པ་ཅིག་ཁས་ལེན་མཁན་དེ་ད་ལྟ་རྒྱལ་ཁབ་སུ་གང་བྱུང་ཡོད་མ་རེད། ད་ད་རིང་འཛམ་གླིང་ནང་ནས་རྒྱལ་ཁབ་སྟོབས་ཆེ་ཤོས་ཨ་མི་རི་ཀས་ད་ད་རིང་ད་དེ་བོད་དེ་རྒྱ་མི་སྔ་མ་ནས་རྒྱ་མིའི་ཆ་ཤས་ཡིན་ཟེར་དེ་ངོ་མ་མ་ཡིན་པ་ཨ་རི་ཁས་མ་ལེན་ང་ད་དེ་མེད་པའི་དེ་ལ་མ་གལ་ཆེན་ཚིག་མང་པོ་ཞིག་འདུག་འོ་དེ་ལ་མ་ད་དེ་ལ་རྒྱབ་སྐྱོར་གནང་བྱས་ལ་ད་ང་ཚོ་གནས་ཆུང་གྲྭ་ཚང་བདག་གི་ཚབ་ཞུས་བྱས་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་ཡས་ཡིན་ལགས། བོད་རྒྱ་ཞི་མོལ་དོན་ལ་ཡང་ཁེ་ཕན་ཞུ་ཡོང་གི་རེད་བསམ་གྱི་འདུག་ད་ང་ཚོ་དབུ་མའི་ལམ་ལ་དེ་ག་ཡང་ཁེ་ཕན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་ད་ལྟ་འདི་མིན་པའི་གི་ལུང་པ་གཞན་པ་གི་དཔེ་ཆ་བཞག་ན་European Union་བྱས་ད་ཅིག་གི་ཨོ་སི་ཀྲོ་ལི་ཡ་བྱས་ད་འཛམ་བུ་གླིང་གང་བྱུང་མང་བྱུང་ནས་གི་ད་ང་རང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ང་ཚོས་གི་དེ་ད་རྒྱ་མི་ལ་ཡ་ང་རང་ཚོའི་ལག་ཆ་ལྟ་བུ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཨ་རི་གི་ཁྲིམས་འཆར་ལ་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཨ་ནི་ང་རང་གི་ཐོག་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟའི་ཆ་ལ་བོད་དང་རྒྱ་མི་ལབ་ཅིག་གང་ལྟར་ཡ་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ཆ་ཚང་ཅིག་ལ་ཅིག་ལོགས་ཀ་ཅིག་ཡིན་པ། ད་ལྟའི་ཆ་ལ་ཨ་རིའི་ཁྲིམས་ནང་ལོགས་ལ་བཀོད་ཐུབ་པ་དེ་ལ་ཅིག་སོ་སོ་བོད་པ་ཅིག་ཡིན་པ་ཆ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ལྷག་པར་དུ་ཅིག་ཁྲིམས་འཆར་དེའི་ཐོག་ལ་ཨ་རིའི་གྲོས་ཚོགས་གོང་འོག་གཉིས་རེད། ད་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་རི་ནང་ལོགས་ལ་ཡོད་པའི་བོད་པའི་ཚོགས་པ་ཅིག་ང་རང་ཚོ་རྒྱབ་སྐྱོར་ཚོགས་པ་ཚང་མས་སྐུ་ལས་བསྐྱོན་བྱས་ནི་མཐའ་མ་དེ་ལ་འབྲས་བུ་དེ་འདྲས་ཅིག་ཐོན་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ལགས། འདིའི་སྒང་ལ་ཡང་ཕྱག་ལས་གནང་མཁན་ནུས་པ་མཉམ་སྤུངས་ཀྱི་ཕྱག་ལས་གནང་མཁན་ཡོངས་ལ་ཡང་ད་ལན་གོ་སྐབས་འདི་ལེན་བྱས་ནས་ཚང་མ་ལོ་ལ་ཡང་བོད་མི་ཚང་མ་ད་ད་ལྟའི་ཆ་ལ་ད་དགའ་སྤོབས་འོས་པ་ཅིག་དགའ་སྤོབས་བྱེད་འོས་པ་ཅིག་ཆགས་བསྡད་ཡོད་དུས་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ཨ་རི་གཞུང་ལ་ཐུགས་རྗེ་གནང་ལབ་ཡིན། དེ་ནང་བཞིན་གྱི་ནི་མ་འོངས་པ་ལ་ཡི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་བོད་ཀྱི་བདེན་མཐའ་གསལ་ཆེད་དུ་ནི་དེ་དཔེ་མི་སྲིད་ཀྱི་ད་ཕན་ཐོགས་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་ཆེ། Thank you, USA. རྒྱལ་ཁབ་དེ་ཡོད་ཆེན་པོ་རེད། དེ་གི་སཔོར་ཊི་དེ་ང་ཚོ་ཡོད་ཕན་ཐོགས་ཀྱི་འདུག་འོ་འདི་གི་དཔེ་མི་སྲིད་ཐུགས་རྗེ་གནང་། ཨ་ནི་མ་འོངས་པ་པའི་རེ་བ་ད་ག་རང་ཡོད། ཨ་རིའི་གཞུང་ལ་བཀའ་དྲིན་ཆེ།